བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ། མཁར་གྱི་ཐོག་མ་ཡུམ་བུ་བླ་སྒང་ཞེས་པའི་སྐད་ཆ་འདི་ཉིད་བོད་མི་རྣམས་ཀྱི་ཁ་རྒྱུན་དུ་ཡོངས་གྲགས་ཡིན་མོད། གཉའ་ཁྲི་བཙན་པོའི་ཡོང་ཁུངས་སྐོར་ལ་རྒྱུས་མངའ་ཆ་ཚང་བ་ཞིག་ལོན་མཁན་ནི་ཤིན་ཏུ་ཉུང་། དེས་ན། ཆེད་དུ་གཉའ་ཁྲི་བཙན་པོའི་སྔ་རབས་དར་རྒུད་སྐོར་ལ་ཅུང་ཟད་ཞུས་ན། གཉའ་ཁྲི་བཙན་པོས་ལྷོ་ཁའི་ཡར་ཀླུང་ཁུལ་དུ་གཞིས་རྗེས། ཕོ་བྲང་གི་ཐོག་མ་ཡུམ་བུ་བླ་སྒང་བརྩིགས་ཤིང་། ཡར་ཀླུང་གི་གཡས་གཡོན་དུ་ཡོད་པའི་ཚོ་པ་ཁག་ལ་དམག་དྲངས་ནས། དེ་ཚོ་བཙན་པོ་རང་གི་མངའ་ཁོངས་སུ་བཅུག་ནས་ས་རྒྱ་ཆེ་རུ་བཏང་མཐར། དུས་ཕྱིས་སུ་སྤུར་རྒྱལ་བཙན་པོའི་རྒྱལ་རབས་ཤིག་ཤར་ཨེ་ཤི་ཡའི་ཁྱོན་ན་སྟོབས་ཀྱི་འགྲན་ཟླ་བྲལ་བའི་རྒྱལ་རབས་ཤིག་ཆགས་ཐུབ་པ་བྱུང་བ་རེད། འོ་ན། གཉའ་ཁྲི་བཙན་པོ་ནི་མི་ཇི་འདྲ་ཞིག་རེད་དམ། ཁོང་གི་ཕ་མ་སུ་ཞིག་ཡིན་ནམ། ཁོང་ལུང་པ་གང་གི་མི་རེད་དམ། དྲི་བ་འདི་དག་ལ་ལོ་ངོ་སྟོང་ཕྲག་གི་རིང་ལ་བྲག་ཕུག་ཏུ་ལུས་པའི་ཡི་གེ་རྙིང་པ་དག་དང་། རྡོ་ཡི་ངོས་སུ་ལོ་ངོ་སྟོང་ཕྲག་འགའ་ཤས་གོང་ནས་འཁོད་པའི་ཡི་གེ་དག་གིས་ལན་བཏབ་ཡོད། དེང་སང་གི་ཀན་སུའུ་ཞིང་ཆེན་ཏུན་ཧོང་རྫོང་གི་ཏུན་ཧོང་བྲག་ཕུག་ནས་རྙེད་པའི་ཡི་གེ་རྙིང་པའི་ནང་དུ། ལྷ་གནམ་གྱི་སྟེང་ནས་གཤེགས་པ། གནམ་ལྷབ་ཀྱི་བླ་ན། ཡབ་ལྷ་དྭགས་ཕྲུག་བཞུགས་པའི་སྲས། གཅེན་གསུམ་གཅུང་གསུམ་ན། ཁྲི་བདུན་ཚིགས་ཀྱི་སྲས། ཁྲི་ཉག་ཁྲི་བཙན་པོ། ས་རྡོག་ལ་ཡུལ་ཡབ་ཀྱི་རྗེ། རྡོག་ཡབ་ཀྱི་ཆར་དུ་གཤེགས་སོ་ཞེས་པ་དང་། ཀོང་པོའི་བདེ་སྨོན་བྲག་བརྐོས་ཞེས་བོད་རྒྱལ་ཁྲི་ལྡེ་སྲོང་བཙན་སྐབས་སུ་ཉིང་ཁྲི་གཡུང་དྲུང་འཛིན་དུ་བཞེངས་པའི་རྡོ་རིང་གི་ངོས་སུ། ཐོག་མ་ཆ་ཡབ་ལྷ་དྭགས་ཕྲུག་གི་སྲས་ལས། གཉའ་ཁྲི་བཙན་པོ་མི་ཡུལ་གྱི་རྗེར། ལྷ་རི་གྱང་རྡོར་གཤེགས་པ་ཚུན་ཆད་ཅེས་གསུངས་པ་ནང་བཞིན། གཉའ་ཁྲི་བཙན་པོའི་སྤོ་བོ་ལགས་ཀྱི་མཚན་ལ་ཡབ་ལྷ་དྭགས་ཕྲུག་ཟེར་ཞིང་། ཁོང་ལ་སྲས་བདུན་འཁྲུངས་པ་སྟེ། གཅེན་པོ་རྒན་པ་གསུམ། བུ་འབྲིང་བ་གཅིག་སྟེ་མིང་ལ་ཁྲི་བདུན་ཚིགས། དེ་ལ་གཅུང་པོ་གཞོན་པ་གསུམ་བཅས་ཕྲུ་གུ་བདུན་འཁྲུངས་ཡོད། གཉའ་ཁྲི་བཙན་པོའི་མེས་པོ་རྣམས་ཀྱི་སྐོར་ཤེས་དགོས་ན། ཐོག་མར་ང་ཚོས་བོད་ཀྱི་མིའི་རུས་རྒྱུད་སྐོར་ཤེས་དགོས། གནའ་སྔ་མོ་བོད་མི་རྣམས་ལ་ཡང་རྒྱ་ནག་དང་ཕྱི་རྒྱལ་བ་ནང་བཞིན་མིང་གི་མགོ་ལ་རུས་སྦྱོར་བའི་ལུགས་སྲོལ་ཡོད་པ་རེད། དེ་ཡང་བོད་མིའི་འབྱུང་གནས་ལྷོ་ཁ་རུ་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་བསྡེབས་པ་ལས་སྤྲེལ་ཕྲུག་མང་པོ་སྐྱེས་ཤིང་། རིམ་གྱིས་སྤྲེལ་ཕྲུག་མི་རུ་གྱུར་ནས་བོད་ཀྱི་རུས་རྒྱུད་ཆེན་པོ་བཞི་སྟེ། བསེ། དམུ། ལྡོང་། སྟོང་བྱུང་བ་དང་། དེ་ནས་མི་གྲངས་མང་དུ་ཕྱིན་པ་དང་བསྟུན་ནས་རུས་ཆེན་བཞི་པོ་ཕན་ཚུན་དབར་འདྲེས་ཏེ། ཡན་ལག་གི་རུས་ཆུང་ཆ་དང་དབའས། ཉང་ལ་སོགས་པ་ཤིན་ཏུ་མང་པོ་བྱུང་ཡོད། ཏག་ཏག་གཉའ་ཁྲི་བཙན་པོའི་ཕའི་ཕྱོགས་ཀྱི་མེས་པོ་རྣམས་ཀྱི་རུས་ནི་ཆ་ཡིན་ཞིང་། དེའི་རྐྱེན་པས་ཁོང་གི་སྤོ་བོ་ལགས་ཀྱི་མཚན་ལ་ཡང་ཆ་ཡབ་ལྷ་དྭགས་ཕྲུག་ཅེས་ཟེར་གྱིན་ཡོད་ཅིང་། ཁོང་བཞུགས་སའི་ཡུལ་ནི་ཡི་གེ་རྣམས་སུ་གནམ་ཞེས་ཟེར་བའི་ས་དེ་དེང་སང་བྱས་ན་ལྷོ་ཁ་དང་། སྐབས་དེ་དུས་བྱས་ན་བོད་ཁ་གཡག་ཕྲུག་ཟེར་བའི་ལུང་པ་དེ་ཡིན་པ་རེད། ལྷོ་ཁ་ལ་གནམ་ཟེར་དོན་ནི་རྒྱལ་པོ་ལ་ལྷ་སྲས་ཟེར་བ་ནང་བཞིན། གཉའ་ཁྲི་བཙན་པོའི་ཕ་མེས་ཀྱི་བཞུགས་གནས་ཡིན་པས་ན། ཆེད་མངགས་ལྷ་ཡི་ཡུལ། གནམ་གྱི་དབུས། ས་ཡི་ནི་དཀྱིལ། གླིང་གི་ནི་སྙིང་པོ། སྒང་གི་ནི་ར་བ། ཆུ་བོ་ཀུན་གྱི་མགོ་བོ། རི་མཐོ། ས་གཙང་། ཡུལ་བཟང་། མི་མཛངས་ཤིང་དཔའ་རུ་སྐྱེ། ཆོས་བཟང་དུ་བྱེད། རྟ་མགྱོགས་སུ་འཕེལ་བའི་གནས་ཞེས་བསྟོད་པ་ཤིན་ཏུ་ཆེན་པོ་བྱས་པ་ཡིན། དེ་ནས་མུ་མཐུད་དུ་གླེང་ན། བར་གྱི་བདུན་ཚིགས་དེ་དམུ་ཡུལ་དུ་བཅུག་སྟེ། སྲས་ནི་གཉའ་ཁྲི། བར་གྱི་བདུན་ཚིགས་དེ་ཡར་ཡབ་དང་གཅེན་ལ་གནོད། མར་ཡུམ་དང་གཅུང་ལ་གནོད་ནས་ཞང་ཞུང་ཡུལ་དུ་སོང་ཞེས་བཀའ་བསྒོ་སྟེ་འགྲོ་མ་ཉན་པ་ལ། དཀོར་གྱི་རྣམ་པ་མང་པོ་དང་། ལྷ་སྲུང་ལྷེའུ་རིན་ཆེན་བདུན་དང་། སྐུ་ལྷ་ཀ་ཡ་མུ་ཡ་དང་། ལྷེ་གླང་རུ་དཀར་དང་། དུང་འཕར་པོ་འཕར་ཆུང་དང་བཅས་བྱིན་ནས་གནམ་རིམ་པ་13གྱི་སྟེང་དུ་ཞང་པོ་དམུ་རྗེ་བཙན་པོའི་ཡུལ་ངམ་འཕྲང་དུ་གཤེགས་ཏེ་བཞུགས་སོ་ཞེས་ཡར་ཀླུང་ཁུལ་ལམ་སྐབས་དེ་དུས་ཀྱི་བོད་ཁ་གཡག་ཕྲུག་ཏུ་བཞུགས་པའི་གཉའ་ཁྲི་བཙན་པོའི་སྤོ་བོ་སྟེ་ཡབ་ལྷ་དྭགས་ཕྲུག་ལ་སྲས་བདུན་འཁྲུངས་པ་ལ། ཁོང་གིས་བོད་ཁ་གཡག་ཕྲུག་ལ་ཚོ་པ་དྲུག་ཡོད་པས་ན། བུ་རེ་རེ་ཚོ་པ་རེ་རེའི་ཚོ་དཔོན་བྱེད་དུ་བཅུག་མོད། བུ་གཅིག་ལྷག་པས་ན། མ་འོངས་པར་བུ་ཕྲུག་ནང་ཕན་ཚུན་ནང་འཁྲུག་མི་ཡོང་བའི་ཆེད་དུ། བུ་འབྲིང་བ་ཁྲི་བདུན་ཚིགས་དེ་ཐོག་མར་སྟོད་མངའ་རིས་གཙོ་བོར་བྱས་པའི་ཞང་ཞུང་གི་ཡུལ་དུ་གཏོང་རྩིས་བྱས་མོད། བུས་ཕའི་ཁ་ལ་མ་ཉན་པར་ཞང་ཞུང་དུ་མ་ཕྱིན་པས། མཐར་ཀེ་ལ་སྣ་ཚོགས་དང་ལྷན་དུ་དམུ་ཡུལ་ཏེ་དེང་གི་ཉིང་ཁྲི་གྲོང་ཁྱེར་སྤོ་བོ་རྫོང་ཁུལ་གྱི་རྒྱལ་པོ་དམུ་རྗེ་བཙན་པོའི་སྲས་མོའི་མག་པར་བཏང་ཞིང་། དམུ་རྗེ་བཙན་པོར་ནི་སྲས་མོ་མ་གཏོགས་སྲས་གཞན་མེད་པས། མཐར་ཁྲི་བདུན་ཚིགས་ཁོང་མག་པ་ནས་ཡུལ་གྱི་རྒྱལ་པོ་ཆགས་ཤིང་། དམུ་རྗེ་བཙན་པོའི་སྲས་མོ་དང་ལྷན་དུ་ལོ་2300ལྷག་གི་གོང་རོལ་དུ་སྲས་གཉའ་ཁྲི་བཙན་པོ་འཁྲུངས་སོ།